འདི་གཙོ་བོ་འདི་ད་རི་ཀོན་ཆོས་འཁོར་དགོན་གྱི་ལོ་50འི་མཛད་སྒོ་བྱས། ཨ་ནི་ཚེས་པ་23ཉིན་དེ་གསུང་ཆོས་འདི་རི་ཀོན་ཆོས་འཁོར་དགོན་དང་ང་རང་ཚོ་མི་མང་སྒྲིག་འཛུགས་ཀྱི་ཨ་ནི་དེ་ཡ་མཉམ་དུ་ཡ་དེ་ཡ་གསོལ་བ་འདེབས་པ་ཅིག་རེད། དེ་ལའང་ད་དེ་གཙོ་བོ་འདི་ད་རི་ཀོན་ཆོས་འཁོར་དགོན་དེ་བྱས། ཨ་ནི་དེ་གྲ་སྒྲིག་ཞུ་དུས་ནི་སྲུང་སྐྱོབ་གྲ་སྒྲིག་རེད། ད་ལམ་བ་གྲ་སྒྲིག་ཆ་ཚང་ང་ཚོ་དེ་མི་མང་གི་དུ་ཕྱག་རོགས་ཞུ་གི་ཡོད་ཞུ་ཡ་ཡིན། ངའི་མིང་འཇམ་དཔལ་རྟ་མགྲིན་ལབ་ཀྱི་ཡོད། ང་རི་ཀོན་ལ་བསྡད་ཀྱི་ཡོད། ད་ང་ཚོ་ག་རེ་ཟེར་རེད། ད་ང་ཚོ་སངས་རྒྱས་ཨ་ནི་ད་མདུན་ལ་ཕེབས་ཡོང་དུས་ང་ཚོ་བསྡད་ཡ་ཨ་ནི་མཇལ་ཁ་ལ་བཅར་མ་ཐུབ་ན་ང་ཚོ་ཨ་ནི་ག་རེ་ཟེར་རེད། བསམ་དོན་འགྲུབ་ཀྱི་མ་རེད་བ། དེ་ཡིན་དུས་ཨ་ནི་ང་རའི་བསམ་ཚུལ་ལ་དཔེ་སྐལ་པ་བཟང་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ད་རྒྱ་གར་ནས་ཚུར་ཨ་ནི་ཡུ་རོབ་ལ་ཕེབས། ཨ་ནི་དེ་ང་ཚོ་ད་སུད་སི་ལ་གནས་སྡོད་བོད་རིགས་ཚང་མ་ལ་ཡ་ཨ་ནི་མཇལ་ཁ་གནང་ཡ་དང་བཀའ་སློབ་གནང་ཡ་དང་དེ་འདྲའི་གི་ཨ་ནི་སྐལ་པ་བཟང་པོ་ཐོབ་པ་དེ་ལ་ཨ་ནི་སྐལ་པ་བཟང་པོ་ཞིག་དང་བསོད་ནམས་ཆེན་པོ་ཞིག་རེད་བསམ་དྲན་གྱི་འདུག་ལགས། ཨོ་ང་ཛུ་རིག་གི་ཝ་ལེ་སི་ལན་ཁོ་རང་བསྡད་ཡོད། ཨོ་དེ་ལོ་ད་ན་ནིང་ལོ་ལ་ཨ་ནི་ད་ཨོ་ལེ་དགོན་གྱི་དེ་ས་ཆ་ས་གནས་དེ་འཁྲིས་ལ་ཨ་ནི་བཞུགས་རེད། ཨ་ནི་ད་ལོ་དེ་གནམ་ཐང་གི་འཁྲིས་ལ་བཞུགས་འདུག་འདི་ཚོར་སྣང་ད་དཔེ་དགའ་བོ་བྱུང་སོང་། ངའི་མིང་ལ་ཚེ་རིང་ལྷ་མོ་སྲིད་སྲུང་ཞུ་གི་ཡོད། ཨ་ནི་ང་ས་གནས་ཧོར་གན། ལའང་དེ་ང་ནི་སྐྱིད་པོ་ཞེ་པོ་ཞིག་འདུག་རེད་བ་ལ། ད་ཁ་སང་ཁེ་ཉིན་མ་ཚང་ནས་གཟུགས་མཐོང་རླུང་འཕྲིན་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ཚང་མ་མཇལ་སོང་རེད་བ་ལ། ཨ་ནི་ད་ད་རེས་དེ་ང་རང་ཚོ་ད་སུད་སི་ལན་ཕེབས་ཡོད་རེད་བ། འདི་ཡིན་ཙང་ད་བདུན་ཕྲག་གང་ཚང་ད་མ་ཕེབས་གོང་ནས་ཆིབས་བསྒྱུར་མ་ཕེབས་ན་གོང་ནས་ང་རང་ཚོ་སེམས་པ་སྐྱིད་པོ་བྱས་ནས་ཅིག་དངངས་སྐྲག་རེ་ཞེ་པོ་ཞིག་འདུག་ར་བྱས་ཡ། ད་ངས་ང་རང་ཚོ་ཚོར་སྣང་ཆེན་པོ་རེད་བསམ་གྱི་འདུག་རེད་བ། ང་མིང་ལ་ཚེ་རིང་རྒྱལ་མཚན་ལབ་ཡོད། ང་ཀན་ཏོན་ཤུའེ་ཙི་ནས་སླེབས་ཡོད། དཔེ་མི་སྲིད་པ་སྐྱིད་པོ་འདུག་བོད་པ་ཡིན་ན་ཨ་ནི་ད་དེ་རིང་ལས་ཀ་ཡོད་རེད་དོ། ཡིན་ན་ཨ་ནི་ཚང་མ་གུང་སེང་འདྲ་བོ་ལས་དེ་འདྲ་བྱས་ནས་ཨ་ནི་དཔེ་མང་པོ་སླེབས་འདུག་དཔེ་མི་སྲིད་པ་དགའ་བོ་བྱུང་སོང་། སོ་སོ་རང་ངོས་འདྲ་བོ་ཡིན་ན་ཨ་ནི་ལོ་རྟག་པ་རེ་བཞིན་ཨ་ནི་གོང་ས་མཆོག་ཞབས་ཕྱི་རེ་ཞུ་ཡ་རག་དེ་ཨ་ནི་དཔེ་སྐལ་བ་བཟང་པོ་ཡིན་བསམ་གི་ཡོད། ངའི་མིང་ལ་ལྷ་མོ་གངས་གཞོན་ཚང་ཡིན། ང་ས་གནས་ཛུ་རིག་བསྡད་ཀྱི་ཡོད་ལ། ལའང་ད་རིང་དེ་རྒྱལ་བ་རིན་པོ་ཆེའི་ཞབས་སོར་འཁོད་པ་དེ་ལ་དཔེ་མི་སྲིད་ཀྱི་ཁ་སོ་ར་དཔེ་ཚོར་བ་དེ་སྐྱིད་པོ་ཞེ་པོ་ཞིག་འདུག་སྤྱིར་བཏང་ད་ས་ཆ་ག་ས་ག་ལ་འདི་འདྲས་ཅིག་བྱུང་ན་བསམ་པའི་ང་རང་གི་སྨོན་ལམ་ཞུ་གི་ཡོད། ལའང་ང་རང་ཚོ་དཔེ་མི་སྲིད་ཀྱི་དེ་སྐལ་བ་བཟང་པོ་རེད་ཤག་ལའང་། ངེད་ཀྱི་སྨོན་ལམ་གཙོ་བོ་དེ་ད་གོང་ས་མཆོག་མགྱོགས་པོ་ག་རེ་ཟེར་རེད། བོད་ལ་ཕོ་བྲང་པོ་ཏཱ་ལ་ལ་མགྱོགས་པོ་གདན་འདྲེན་ཞུ་ཡས་ཀྱི་སྨོན་ལམ་ཞུ་གི་ཡོད། ཨ་ནི་བོད་མི་ཚང་མ་གཞིས་བྱེས་མཉམ་འཛོམས་མགྱོགས་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད་ལགས། ད་དེ་རིང་གོང་ས་མཆོག་འདུག་སེ་ཛུ་རིག་ལ་ཡ་ཞབས་སོར་བདེ་བར་འཁོད་གནང་མཛད་པ་རེད་བ་ལ། ཨ་ནི་སྤྱིར་བཏང་ནས་ད་འཇར་མ་ནི་ནང་ལོགས་ལ་ཡ་ད་མཛད་འཆར་ཁྱོན་ཡོངས་ག་རེ་རེ་བྱུང་ཡོད་ནའང་ཞུ་གནང་རོགས། ད་འཇར་མན་གྱི་ཉི་མ་གཉིས་ཀྱི་མཛད་རིམ་དེ་ཚོ་ད་ཧ་ལས་པའི་ཡག་པོ་བྱུང་སོང་། ཨ་ནི་གལ་ཆེ་ཤོས་དེ་ལ་ཅིག་སྐུའི་སྲུང་སྐྱོབ་རེད། སྲུང་བྱ་དེ་ཚོ་ཞེ་པོ་ཅིག་གི་ཚད་མཐོན་པོ་གོ་སྒྲིག་འདུག་གནང་སོང་། ཨ་ནི་མཛད་རིམ་ཞེ་དྲག་གི་རྒྱས་པ་འདུག་བྱུང་སོང་། ཨ་ནི་དེ་ནས་ད་རང་ཉིན་གུང་རྒྱབ་ནས་ཨ་ནི་དེ་ཛུ་རིག་ལ་ཡ་ཕེབས་ཐོན་གནང་། ད་ལྟ་དེ་འབྱོར་ཚར་ས་རེད། ལགས་སེ་ལགས། ད་དེ་རིང་འདུག་སུད་སི་ནང་ལོགས་ལ་ཞབས་སོར་དེ་འཁོད་གནང་མཛད་པ་དེ་ད་སུད་སི་ནང་ལོགས་མཛད་འཆར་གཙོ་བོ་གཙོ་བོ་འདུག་ག་རེ་ཡིན་ནམ་འདུག་གནང་རོགས། ད་སུད་སི་ལ་གདན་ཞུ་གསོལ་འདེབས་ཞུ་མཁན་གཙོ་བོ་དེ་རི་ཀོན་ཆོས་འཁོར་དགོན་རེད། རི་ཀོན་ཆོས་འཁོར་དགོན་ཕྱག་བཏབ་ནས་ལོ་50ཧྲིལ་པོ་འཁོར་གྱི་ཡོད་རེད། དེ་ཡིན་ཙང་ད་ལོ་50དེ་ཡང་ཅིག་འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་ཡང་ཞེ་པོ་ཅིག་གི་གལ་ཆེན་པོའི་གི་ཡང་དུས་ཚིགས་ཅིག་སོང་ཙང་དེ་ལ་ཡང་གཙོ་བོ་ཆིབས་བསྒྱུར་བསྐྱངས། དེའི་ཞོར་ལ་བོད་རིགས་མི་མང་གི་གསོལ་འདེབས་ཞུས་བྱས་ནས་གང་ལྟར་མཛད་འཕྲིན་ཞེ་དྲག་རྒྱས་པ་ཡོད་རེད། ད་ནང་བཞིན་དེ་གཙུག་ལག་སློབ་གཉེར་ཁང་ལ་ཆིབས་བསྒྱུར་གནང་ཡག་གི་མཚོན་པའི་ཐུགས་སུ་ཡོད། ད་སང་ཉིན་རི་ཀོན་ཆོས་འཁོར་དགོན་ལ་ཞབས་སོར་འཁོད་ནས་ཆོས་ཕྱོགས་ཀྱི་ཨ་ནི་མཛད་སྒོ་དེ་གྱད་དེ་ཆ་ཚང་སང་ཉིན་གནང་ཡག་རེད། དེ་ནས་གནངས་ཉིན་ཀ་ཨ་ནི་ལོ་ངོ་50གི་དུས་སྟོན་རྒྱས་པ་དེ་ཨ་ནི་ད་ལྟ་ཝིན་ཏ་ཐུར་ལ་ཡ་ཚོགས་ཁང་ཆེན་མོའི་ནང་ལ་ཡ་འདུག་གནང་ཡག་རེད། དེ་ནས་དེའི་གཞུག་གུ་ནས་སྤྱི་ཚེས་23ཉིན་ཀ་ཨ་ནི་དེ་ཕྱི་ནང་མང་ཚོགས་ཡོངས་ལ་ཡ་ཛུ་རིག་ལ་ཡ་གསུང་ཆོས་ར་བ་ཆེན་པོ་ཅིག་ཡོད་རེད། མི་ཁྲི་གཅིག་ལྷག་ཤོང་གི་ཚོགས་ཁང་ དེའི་ནང་ལ་ཡ་ཨ་ནི་ད་ལྟ་དབུ་མ་རིན་ཆེན་ཕྲེང་བ་དང་ལག་ལེན་37་མ་སྒོམ་རིམ་བར་པ་གསུམ་དེ་དེ་སྔའི་གསུང་ཆོས་ཆ་ཚང་ཞིག་གནང་ཚར་བ་རེད། ཨ་ནི་ད་དུང་མུ་མཐུད་བྱས་ནས་དེའི་ཐོག་ལ་ཡ་བསྐྱར་སྦྱོང་གནང་ཡ། སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡོད་རེད། མ་འོངས་པ་ལ་ང་འདིར་ཕེབས་པའི་སྐབས་ལ་ཁྱེད་རང་ཚོ་གི་དེབ་དེ་དཔེ་ནག་པོ་བཟོས་ཤོག་ཟེར། ད་དཔེ་དེའི་ཐོག་ལ་སྦྱོང་བརྡར་བྱས་ཤོག་ཐུགས་བཀའ་གནང་སོང་དང་། དེ་རིང་དེའི་ཐོག་ལ་ཡ་བསྐྱར་དུ་བསྐྱར་སྒྲིག་གནང་ཡག་གི་དུས་སྐལ་བ་བཟང་པོ་གཅིག་རེད། ཚེས་24་གི་ཉིན་ཀ་དེ་ཝིན་ཏ་ཏུ་གཙུག་ལག་སློབ་གྲྭའི་སློབ་གཉེར་ཁང་ལ་ཡ་ཆིབས་བསྒྱུར་བསྐྱངས། དེ་སློབ་གྲྭའི་གི་ད་དགེ་རྒན་ལས་བྱེད་ད་ནང་བཞིན་དེ་མིན་པའི་གི་གཙུག་ལག་སློབ་གཉེར་ཁང་ཁག་གི་ཨ་ནི་དགེ་རྒན་ལས་བྱེད་དུ་བཅར་ནས་དེའི་ཐོག་ལ་ཡ་ཨ་ནི་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཀྱི་ལྟ་གྲུབ་ཐོག་ལ་ཡ་ཨ་ནི་བཀའ་སློབ་གནང་ཡག་གི་མཚོན་པའི་ད་ཉི་མ་བཞི་དེ་མཛད་རིམ་དཔེ་གཅིག་མཇུག་གཉིས་མཐུད་བྱས་ནས་མཛད་རིམ་དེ་འདྲ་ཡོད་རེད།